རྒྱལ་སྤྱིའི་གསར་འགྱུར་གསན་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026སྤྱི་ཟླ་3པའི་ཚེས་28རེས་གཟའ་སྤེན་པ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་འདི། བལ་ཡུལ་གྱི་སྔོན་མ་གི་སྲིད་བློན་ཀེ་ཕི་ཤར་མ་ཨོ་ལི་ཞེས་པ་འདི་འཛིན་བཟུང་བྱས་བཞག་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། སྔོན་མ་གི་བལ་ཡུལ་གྱི་དབང་ཆ་ཆེ་ཤོས་ཀྱི་དཔོན་པོ་མཐོ་ཤོས་སྲིད་བློན་ཟུར་པ་ཀེ་ཕི་ཤར་མ་ཨོ་ལི་ཞེས་པ་འདི་ད་རང་ཞོགས་ཀས་ཚ་པོ་ཚ་པོ་ཁོ་རང་གི་ནང་ལ་ནང་ནས་འཛིན་བཟུང་བྱས་བཞག་ཟེར་བ། བལ་ཡུལ་གྱི་ཉེན་རྟོག་པ་དེ་ཚོ་ཁོང་གི་ནང་ལ་ཕྱིན་བྱས་ཡིན་ན་འཛིན་བཟུང་བྱས་བྱས་ཡིན་ན་ད་ལྟའི་ཆ་ནས་བཀག་ཉར་བྱས་བསྡད་བཞག་ཀེ་ཕི་ཤར་མ་ཨོ་ལི་ཞེས་པ་དེ་ཡིན་ན་སྔོན་མ་གི་བལ་པོའི་གི་སྲིད་བློན་དབང་ཆ་ཆེ་ཤོས་ཀྱི་མི་སྣ་ཅིག་ཆགས་བསྡད་འདུག་ག་ཁོ་ཆ་བཞག་པ་ཡིན་ན་སྤྱི་ལོ་1952གྱི་སྤྱི་ཟླ་2པའི་ཚེས་22ལོ་ལ་ཨ་ནི་བལ་ཡུལ་གྱི་ས་ཆ་ཏེར་ཏར་ཐུམ་ལབ་ཞིག་འདུག་འོང་དེ་ལ་སྐྱེས་སྐྱོ་རེད་ཤག་ཟེར་བ། ཁོའི་གི་ཤོག་ཁག་དེ་ཡིན་ན་དམར་ཤོག་ཚོགས་པ་རེད་ཤག་དེ་ནས་ཨོ་ལི་ཞེས་པ་མི་དེ་ཡིན་ན། སྲིད་བློན་གྱི་རྐུབ་བཀྱག་ཁ་ཐེངས་མ་གསུམ་ལངས་པ་རེད་ས། ཐེངས་མ་དང་པོ་དེ་ཡིན་ན་2015ནས་2016བར་དུ་བྱས། དེ་ནས་2018ནས་2021བར་དུ་བྱས། ཐེངས་མ་གསུམ་དེ་2024ནས་བྱས་2025བར་དུ་ཨ་ནི་སྲིད་བློན་གྱི་གོ་གནས་དེ་ག་ལ་ལས་ཀ་བྱས་ཤག་ད་རང་ཞོགས་ཀས་2026སྤྱི་ཟླ་3པའི་ཚེས་28རེས་གཟའ་སྤེན་པའི་ཉི་མ་དེ་ལ་ཡིན་ན་ཁོ་རང་གི་བསྡད་ས་ཡོད་རེད་བ། འོང་དེ་ལ་བལ་ཡུལ་གྱི་ཉེན་རྟོག་པ་ཕྱིན་བྱས་ཡིན་ན། ཁོ་རང་འཛིན་བཟུང་བྱས་ཤག་འཛིན་བཟུང་བྱེད་དགོས་ཡ་གི་རྒྱུ་མཚན་ག་རེ་འདུག་ཞུས་པ་ཡིན་ན་2025གི་སྤྱི་ཟླ་9པའི་ནང་ལོགས་ལ་བལ་ཡུལ་ནང་ལོགས་ལ་གཞོན་སྐྱེས་ཇེན་ཛི་ཟེར་བ་ཁོ་ཚོས་སྒེར་ལངས་ཅིག་བྱས་པ་རེད། སྒེར་ལངས་དེ་བྱས་པའི་རྐྱེན་བྱས་ཡིན་ན་སྒེར་ལངས་དེ་བྱས་པའི་སྐབས་སུ་ཡིན་ན་དེའི་ནང་ལོགས་ལ་བལ་པོའི་མི་རེད་བ་70ལས་མང་ང་ཅིག་གྲོངས་པ་རེད་ས། ད་འཛིན་བཟུང་བྱེད་དགོས་ཡ་དེ་འདི་གཅིག་པུ་མ་ཤར་བར་རྒྱུ་རྐྱེན་མང་པོ་ཅིག་འདུག་འདི་ག་རེ་འདུག་ཞུས་པ་ཡིན་ན། ཀེ་ཕི་ཤར་མ་ཨོ་ལི་ཞེས་པ་དེ་བལ་པོའི་གི་སྲིད་བློན་ཡིན་པའི་སྐབས་སུ་ཡིན་ན་བལ་ཡུལ་ནང་ལོགས་ལ་དྲང་བདེན་དང་ཕྱི་གསལ་ནང་གསལ་མེད་པ་བྱས་པ་ལྐོག་ཟ་རུལ་སུངས་བྱས་དང་སྒེར་གཅོད་བྱས་དང་ཁོ་རང་ཚོའི་གི་ནི་སྤུ་གུ་ཡོད་སྤུ་གུ་དང་ནི་སྤུན་ཀྱག་དང་དེ་ཚོ་ཡིན་ན་ཧང་སང་གི་རྒྱུ་ནོར་ཕུན་སུམ་ཚོགས་པོ་རེད་པ། དེ་སྒེར་གཅོད་ལོངས་སྤྱོད་བྱས་བྱས་ཨ་ནི་བལ་ཡུལ་ནང་ལོགས་ཡིན་ན་གཞོན་སྐྱེས་དེ་ཚོ་ལས་ཀ་མེད་པ་བྱས། དམངས་གཙོ་མེད་པ་བྱས། ཕྱི་གསལ་ནང་གསལ་མེད་པ་བྱས་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་འདུག་བ། དམིགས་བསལ་གྱི་དཔལ་འབྱོར་ཐོག་ནས་ནས་འདྲ། གང་ཅིའི་ཐད་ནས་རེད་པ། བྱས་ཙང་ཟླ་ཉིན་ལོ་གཞོན་སྐྱེས་དེ་ཚོས་ཡར་སྒེར་ལངས་ཅིག་བྱས་བྱས་རེད་པ། ལྐོག་ཟ་རུལ་སུངས་མི་དགོས། ཁོ་ཚོའི་སྤྱི་ཚོགས་དྲ་ལམ་འདི་བཀག་མི་དགོས་ཟེར་བ། དེ་ནས་ཁོ་ཚོའི་གི་གཞུང་འདི་ཕྱི་གསལ་ནང་གསལ་ལྐོག་ཟ་རུལ་སུངས་མེད་རྒྱུ་དྲང་བདེན་གྱི་གཞུང་དམངས་གཙོའི་གཞུང་ཅིག་དགོས་ཡོད་བྱས་བྱས་སྒེར་ལངས་བྱས་རེད་པ། འོ་འདི་འདྲ་ཅིག་བྱེད་དུས་ཙམ་པ་ཡིན་ན། ཨ་ནི་དེ་རིང་ཀཏ་མན་ཌུ་གི་བལ་པོའི་གི་ཉེན་རྟོག་པས་འཛིན་བཟུང་བྱས་ཤག་དེ་རིང་འཛིན་བཟུང་བྱས་རྒྱུ་ཀེ་ཕི་ཤར་མ་ཨོ་ལི་ཞེས་སྔོན་མ་གི་སྲིད་བློན་འདི་གཅིག་པུ་མ་རེད་ཤག་རེད་པ། ད་ལྟ་བལ་ཡུལ་གྱི་སྔོན་མ་གི་ནང་སྲིད་བློན་ཆེན་ཟུར་པ་ཡོད་རེད་པ། དེའི་མིང་ལ་ར་མེཤ་ལི་ཀར་ཟེར་འོང་དེ་ཡང་འཛིན་བཟུང་བྱས་ཤག་རང་ཞོགས་ཀས་ར་མེཤ་ལི་ཀར་ཞེས་པ་དེ་ཡིན་ན་སྔོན་མ་གི་བལ་པོའི་གི་ནང་སྲིད་བཀའ་བློན་ཟུར་པ་ཅིག་རེད་ཤག་ཟེར་བ། ཡིན་ན་བལ་པོའི་གི་སྤྱི་མཐུན་ཚོགས་པའི་དཔོན་པོ་རྒན་གྲས་ཅིག་རེད་ཤག་ཁོ་རང་ཡིན་ན་བལ་པོའི་གི་ནང་སྲིད་བློན་ཆེན་བཀའ་བློན་ཟེར་བ་འོང་དེ་བྱས་ཏེ་2024གི་སྤྱི་ཟླ་7པ་ནས་འགོ་བཙུགས་བྱས་ཡིན་ན་2025གི་སྤྱི་ཟླ་9པ་བར་དུ་བྱས་ཤག་2025གི་སྤྱི་ཟླ་9པའི་ནང་ལ་ཇེན་ཛི་གཞོན་སྐྱེས་དེ་ཚོས་ངོ་རྒོལ་ཅིག་བྱེད་པའི་སྐབས་སུ་ཡིན་ན། ནང་སྲིད་བཀའ་བློན་གྱི་ལས་གནས་ནས་དགོངས་པ་ཞུས་ཤག་རང་ཆ་མཚོན་པ་ན་སྤྱི་ལོ་1963སྤྱི་ཟླ་12པའི་ཚེས་པ་11བལ་ཡུལ་གྱི་ས་ཆ་ཀ་ཆར་པུ་ཞེས་པ་དེ་ལ་སྐྱེས་སྐྱོ་ཅིག་རེད་ཤག་རང་གི་ཆབ་སྲིད་ཀྱི་ཤོག་ཁག་དེ་མིང་ལ་ནེ་པ་ལི་ཀོང་གྷི་རེས་ཟེར་བ་ནེ་པཱལ་སྤྱི་མཐུན་ཚོགས་པ་རེད་ཤག་སྔོན་མ་གི་ནང་སྲིད་བཀའ་བློན་དེ་འཛིན་བཟུང་བྱེད་དགོས་ཡ་དེ་ཡིན་ན་2025སྤྱི་ཟླ་9པའི་ནང་ལ་གཞོན་སྐྱེས་དེ་ཚོ་སྒེར་ལངས་ཅིག་བྱེད་དུས་ཙམ་པ་ཡིན་ན་ཉེན་རྟོག་པ་མང་པོ་ཅིག་བཏང་བྱས་ཡིན་ན་གཞོན་སྐྱེས་མང་པོ་ཅིག་དམར་གསོད་བཏང་པ་རེད་ས། བལ་པོའི་གི་ནང་སྲིད་བཀའ་བློན་ཟུར་པ་ར་མེཤ་ལི་ཀར་ལབ་ཡ་དེ་ཡིན་ན་ད་ལྟ་བལ་པོའི་གི་སྲིད་བློན་ཟུར་པ་ཀེ་ཕི་ཤར་མ་ཨོ་ལི་ལབ་ཞིག་འདུག་འོང་འདི་མཉམ་དུ་ངན་པ་ལག་སྦྲེལ་བྱས་བྱས་མི་མང་པོ་ཅིག་བསད་ཡོད་རེད། འོང་འདི་རྐྱེན་བྱས་ཡིན་ན་ད་རང་ཞོགས་ཀས་ཨ་ནི་ཁོ་རང་བསྡད་ས་ནས་འཛིན་བཟུང་བྱས་ཤག་བལ་ཡུལ་གྱི་ཉེན་རྟོག་པས། ཁོང་ཚོ་ལ་བསྐྱར་ཞིབ་ཟེར་མ་རེད་བརྟག་དཔྱད་ཅིག་བྱས་བསྡད་ཡོད་རེད་ཟེར་བ། དང་པོ་དེ་ག་རེ་འདུག་ལབ་ཡིན་ན་ཁ་སང་2025སྤྱི་ཟླ་9པའི་ནང་ལོགས་ལ་ངོ་རྒོལ་ཅིག་བྱུང་པའི་སྐབས་སུ་ཡིན་ན་དབང་ཆ་དེ་བེད་སྤྱོད་ལོག་པ་བཏང་བྱས་ཨིན་སྐད་ནང་ཞུས་ན་ misuse of authority ཟེར་འདུག་ག་འོ་དེ་འདྲ་བཏང་བྱས་མི་མང་པོ་ཅིག་དམར་གསོད་བྱས་བྱས། བལ་པོའི་གི་དཔོན་པོ་ཟུར་པ་དེ་གཉིས་གཉིས་ཆ་མཚོན་པ་ཡིན་ན་ཁྲིམས་འགལ་གྱི་ལས་ཀ་མང་པོ་ཅིག་བྱས་ཙང་ཁོ་གཉིས་གཉིས་འཛིན་བཟུང་བྱས་པ་རེད་ཟེར་བ། ད་ལྟ་བལ་ཡུལ་ནང་ལོགས་ཀྱི་ཆེས་མཐོའི་ཁྲིམས་ཁང་ནས་ཡིན་ན་ཁྲིམས་ཐག་བཅད་ཀྱི་རེད། ད་ལྟ་ཆ་ནས་ཡིན་ན་བཀག་ཉར་གནང་བཞག་ ཁོ་གཉིས་གཉིས་མཉམ་དུ་ད་དུང་བལ་པོའི་གི་སྔོན་མ་གི་ཉེན་རྟོག་པ་མཐོ་གྲས་ཤིག་འདུག་རེད་པ། མཐོ་པོ་ཞིག་དེའི་མིང་ལ་ཅན་དྲ་ཀུ་པ་ཀ་པུང་ན་ཟེར། འོང་དེ་ཡང་འཛིན་བཟུང་བྱེད་དགོས་རེད་ལབ་བསྡད་ཤག་ད་བལ་ཡུལ་གྱི་ནང་སྲིད་བཀའ་བློན་ཟེར་མ་རེད་པས། ཧོམ་མི་ནི་སི་ཊར་ཟེར་བ་གསར་པ་ཞིག་འདུག་རེད་པ། དེའི་མིང་ལ་སུ་ཏན་གུ་རུང་ཟེར། ཁོ་རང་གིས་ཨ་ནི་རྒྱལ་སྤྱིའི་གསར་ཁང་ནང་དང་ཨིན་སི་ཊ་གྷ་རམ་ནང་ག་རེ་མཉམ་ཞུགས་གནང་འདུག་ལབ་པ་ཡིན་ན། ཁྲིམས་ཀྱི་མདུན་ལ་རེད་པ་ཡ་ཚང་མ་ལོ་གཅིག་པ་རེད་བྱས་བྱས་ཁོ་ཚོ་འཛིན་བཟུང་བྱས་དེ་ཡིན་ན། བལ་པོའི་གི་སྔོན་མ་གི་དཔོན་པོ་མཐོ་ཤོས་དེ་འདྲ་འཛིན་བཟུང་བྱས་དེ་ལུགས་དང་མཐུན་པ་རེད་བྱས་བྱས་རྒྱལ་སྤྱིའི་གསར་ཁང་ནང་མཉམ་ཞུགས་གནང་ཤག་ད་ལྟ་བལ་ཡུལ་གྱི་ནང་སྲིད་བཀའ་བློན་གསར་པ་སུ་ཏན་གུ་རུང་ཞེས་པ་ཁོང་ཡིན་ན་སྤྱི་ལོ་1989 ནས་90 བྲིས་ཤག་རེད་པ། འོ་ནས་སྐྱེས་སྐྱོ་རེད་ཤག་བལ་ཡུལ་ནང་ལོ་གོ་ཀ་ལའི་ས་ཆ་ཞིག་འདུག་རེད་པ། འོ་འདི་ལ་ཁོ་རང་ཡིན་ན་ཧམ་མི་ཞེས་པའི་གཞུང་འབྲེལ་མིན་པའི་ཚོགས་པ་ཞིག་འདུག་རེད་པ། ཚོགས་པ་འདི་བཙུགས་གནང་མཁན་ཅིག་རེད་ཤག་ཟེར་བ། གཞུང་འབྲེལ་མིན་པའི་ཚོགས་པ་འདི་ཡིན་ན་དམིགས་བསལ་གྱི་2015ལོ་ལ་བལ་ཡུལ་ནང་ལོགས་ལ་ས་ཡོམ་ཤུགས་ཆེན་པོ་ཞིག་བརྒྱབ་བྱས་ཡིན་ན་མི་མང་པོ་ཅིག་ལ་དཀའ་ངལ་འཕྲད་པ་དང་ཚེ་སྲོག་མེད་པ་ཆགས་པ་དེ་དུས་ཡིན་ན་སྤྱི་ཚོགས་ཀྱི་ཞབས་ཞུ་ཧང་སང་ཡ་ཅིག་བསྒྲུབས་ཡོད་རེད་ཟེར་བ། དམིགས་བསལ་གྱི་ད་ལྟ་རྒྱལ་སྤྱིའི་གི་རྒྱ་གྲམ་དམར་པོའི་ཚོགས་པ་དང་མང་པོ་ཅིག་ཡོད་རེད་པ། དེ་ཚོ་དང་མཉམ་འབྲེལ་གནང་བྱས་ཡིན་ན་ཨ་ནི་བལ་ཡུལ་ནང་ལོགས་ལ་ལེགས་སྐྱེས་མང་པོ་ཅིག་ཕུལ་ཡོད་རེད་འདས་པའི་དུས་ཚོད་ནང་། བྱས་ཙང་ཁོ་རང་ད་ལྟ་བལ་ཡུལ་ནང་གི་ནང་སྲིད་བཀའ་བློན་བསྐོ་བཞག་གནང་མཁན་དེ་ཡིན་ན་བལ་ཡུལ་གྱི་སྲིད་བློན་གསར་པ་བ་ལིན་དཱ་ཤཱ་གིས་བསྐོ་བཞག་གནང་ཤག་བལ་ཡུལ་གྱི་སྲིད་བློན་གསར་པ་བ་ལིན་དཱ་ཤཱ་ཁོ་རང་ཁ་སང་སྤྱི་ཟླ་3པའི་ཚེས་པ་27གྱི་ཉིན་མོ་དེ་ལ་མནའ་འབུལ་གྱི་དམ་བཅའ་དེའི་མཛད་སྒོ་གྲུབ་ཚར་བའི་རྗེས་སུ་ཁོ་རང་གི་གཞུང་བ་ལ་ཕྱག་ལས་གནང་མཁན་ཚང་མ་ལོ་ངོ་སྤྲོད་གནང་ཤག་རེད་པ། དེ་ཚོ་ཚང་མ་ལོ་ཡིན་ན་མི་རབས་གསར་པ་བྱས་ཡིན་ན་དེང་དུས་ཀྱི་སློབ་སྦྱོང་ཡོད་རྒྱུ་རྐྱང་རྐྱང་རེད་ཤག་རེད་པ། དམིགས་བསལ་གྱི་ཁོ་རང་གི་ཡིན་ན་ཁོ་རང་གི་དཔལ་འབྱོར་བཀའ་བློན་ལས་ཞུ་དུ་འོང་དེ་བསྐོ་བཞག་གནང་ཤག་དེ་སྐད་གྲགས་ཆེན་པོ་ཞིག་རེད་ཤག་བལ་ཡུལ་ནང་ལ། ཁོང་གི་མཚན་ལ་སུ་མིན་ཝེ་ཀལ་ཟེར་གྱི་རེད་པ། ཁོ་རང་ཆ་མཚོན་པ་ཡིན་ན་བལ་ཡུལ་གྱི་དཔལ་འབྱོར་རིག་པ་ཅིག་དང་དེ་ནས་ཆབ་སྲིད་པ་རྒན་གྲས་ཅིག་རེད་ཤག་ཟེར་བ། རྒན་གྲས་ལབ་ཡིན་ན་ཁོ་རང་ཚོའི་གི་ཚོགས་པ་ཞིག་འདུག་ག་རཱ་སི་ཏི་ཡ་སུ་ཝ་ག་རེ་སུ་ཝ་ཏན་ཐ་ར་པར་ཊི་ལབ་ཞིག་འདུག་གས། རྒྱལ་ཡོངས་རང་བཙན་ཚོགས་པ་ཟེར་གྱི་འདུག་ག་བོད་ཡིག་ནང་བསྒྱུར་བ་ཡིན་ན་ཨིན་སྐད་ནང་National Independent Party ཟེར་གྱི་རེད་པ། ཁོང་ཚོ་བལ་པོའི་སྐད་ནང་ཡིན་ན་རཱ་སི་ཏི་ཡ་སུ་ཝ་ཏན་ཐ་ར་པར་ཊི་ཞེས་པའི་ཚོགས་པ་དེ་ཡིན་ན་འོང་དེ་གི་ཚོགས་མི་རྒན་གྲས་ཟེར་མ་རེད་པས་རྙིང་པ་ཅིག་རེད་ཤག་ཁོ་རང་ཡིན་ན་དཔལ་འབྱོར་རིག་པ་མཁས་པོ་ཞེ་པོ་ཅིག་རེད་ལབ་དགོས་ཀྱི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན་ཁོ་རང་གི་སློབ་སྦྱོང་དེ་ཡིན་ན་ཧར་ཝརཌ་ནང་ལོགས་ལ་ཨ་ནི་དཔལ་འབྱོར་རིག་པའི་སྒང་སློབ་སྦྱོང་གནང་ཤག་ཟེར་བ། དེའི་རྗེས་ནས་ཡིན་ན་ཁོ་རང་གི་PhD ཟེར་འདུག་ག་འབུམ་རམས་པའི་སློབ་སྦྱོང་དེ་ཡིན་ན་Australia National University ཞེས་པ་དེ་ལ་གཙུག་ལག་སློབ་གཉེར་ཁང་དེ་ལ་སློབ་སྦྱོང་གནང་ཤག་སློབ་སྦྱོང་གནང་ཚར་བའི་རྗེས་སུ་ཡིན་ན་བལ་ཡུལ་ལ་ཚུར་ཕེབས་རྗེས་ཡིན་ན་ཨ་ནི་ད་ལྟ་བལ་ཡུལ་རྒྱལ་ཡོངས་རང་དབང་ཚོགས་པའི་ཤོག་ཁག་ཞིག་འདུག་ག་རཱ་སི་ཏི་ཡ་སུ་ཝ་ཏན་ཐ་ར་པར་ཊི་ལབ་དེ་2023ནས་བྱས་ཨ་ནི་ཕྱག་ལས་གནང་བཞུགས་ཤག་ད་ལྟ་བལ་པོའི་གི་སྲིད་བློན་གསར་པ་བ་ལིན་དཱ་ཤཱ་གིས་ཁོ་རང་བསྐོ་བཞག་བྱས་ཡས་དེ་ཡིན་ན་ཁོ་རང་གཅིག་ནས་ཡིན་ན་དཔལ་འབྱོར་རིག་པ་མཁས་པ་གཅིག་བྱས་རེད་པ། གཉིས་ནས་ཡིན་ན་ཁོ་རང་ཆ་མཚོན་པ་ཡིན་ན་བོད་ཀྱི་རྒྱལ་ཡོངས་རང་བཙན་ཚོགས་པ་ལབ་ཞིག་འདུག་འོང་དེ་ནང་ལ་ཕྱག་ལས་གནང་རྗེས་ཨ་ནི་རྒན་གྲས་ཅིག་རེད་ས་ཕྱག་ལས་གནང་མཁན་རྙིང་པ་ཅིག་འོང་དེ་ཨ་ནི་དཔལ་འབྱོར་བཀའ་བློན་བསྐོ་བཞག་གནང་ཤག་ཁོང་བལ་ཡུལ་གྱི་དཔལ་འབྱོར་བཀའ་བློན་ཅིག་བསྐོས་གནང་བ་ར་བཀོད་སྒྲིག་གནང་རྗེས་ནི་ཁོ་རང་གི་འགན་འཁྱེར་ཡས་ཀྱི་ཕྱག་ལས་འདི་ག་རེ་འདུག་ལབ་ན་ཁོ་རང་ཚོ་བལ་པོའི་རྒྱལ་ཁབ་ཀྱི་སྔོན་རྩིས་ཟེར་བ་National Budget འོང་འདི་བྱས། དེ་ནས་ཡིན་ན་རྒྱལ་ཁབ་ཀྱི་ཁྲལ་འབྱོར་བ་ཁྲལ་དང་ཨ་ནི་སྲིད་གཞུང་གི་འགྲོ་གྲོན་བཏང་ཡ་ཅིག་ཡོད་མ་རེད་པ། འོང་འདི་བྱས། དེ་ནས་ཡིན་ན་དཔལ་འབྱོར་གྱི་སྲིད་ཇུས་Economic Policy ཟེར་བ་འོང་དེ་ཚོ་གར་འགན་བཞེས་རེད་ཤག་བལ་ཡུལ་ནང་ལོགས་ལ་ཕྱག་ལས་མ་གནང་གོང་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་དཔལ་འབྱོར་གྱི་སློབ་སྟོན་ཟུར་པ་ཡང་ཅིག་རེད་ཤག་ཆབ་སྲིད་ཀྱི་དཔལ་འབྱོར་སྲིད་ཇུས་འགྱུར་བ་བཏང་ཡག་གི་དེ་འདྲ་ཚོགས་པ་མང་པོ་ཅིག་ནང་ལ་ཕྱག་ལས་གནང་མྱོང་འདུག་ཁོ་རང་ཆ་མཚོན་པ་ན་བལ་ཡུལ་ནང་ལོགས་ལ་དཔལ་འབྱོར་ཐོག་ནས་རེད་པ། ད་མཁས་དབང་ཆེ་ཤོས་ཅིག་པ། སློབ་སྦྱོང་ཡིན་ནའི་འདྲ། ལས་ཀའི་གི་ཉམས་མྱོང་ཡིན་ནའི་འདྲ། སྲིད་ཇུས་ཐོག་ནས་ཡིན་ནའི་འདྲ། ཕུན་སུམ་ཚོགས་པ་ཡོད་མཁན་གྱི་མི་སྣ་ཅིག་རེད་ཤག་བལ་ཡུལ་གྱི་སྤྱི་འཐུས་དེ་བཞེངས་རྗེས་རེད་པ། 2023ནས་སྤྱི་འཐུས་ཅིག་ཆགས་བསྡད་ཡོད་རེད། ཁོ་རང་ཚོ་འདི་དཔལ་འབྱོར་རིག་པ་མཁས་པ་དང་ཉམས་མྱོང་ཕུན་སུམ་ཚོགས་པ་ཡོད་མཁན་གྱི་གཞོན་སྐྱེས་དེ་འདྲ་ཅིག་ཡིན་ན། ད་ལྟ་བ་ལིན་དཱ་ཤཱ་གི་གཞུང་དེ་ལ་གལ་གནད་ཆེན་པོ་ཅིག་ཆགས་བསྡད་ཡོད་རེད་ས། ག་ཅི་ལབ་ན་ད་ཁོ་རང་གིས་ད་ལྟ་བལ་ཡུལ་གྱི་དཀའ་ངལ་ཆེ་ཤོས་དེ་དཔལ་འབྱོར་གྱི་དཀའ་ངལ་ཅིག་རེད་ཟེར་བ། འོང་དེ་དཀའ་ངལ་དེ་སེལ་ཐབས་བྱེད་ཀྱི་ཐབས་ཤེས་བཏང་བྱས། དེ་ནས་བལ་ཡུལ་ནང་ལོགས་ལ་ཨ་ནི་ལས་ཀའི་གོ་སྐབས་མང་པོ་ཞིག་བསྐྲུན་བྱས་རེད་པ། བལ་ཡུལ་ནང་ལོགས་དམིགས་བསལ་གྱི་གཞོན་སྐྱེས་དེ་ཚོ་ཕྱི་རྒྱལ་ལུང་པར་ཕྱིན་བྱས་དཀའ་ལས་ཞེ་པོ་ཞིག་རྒྱག་དགོས་རེད་ས། དམིགས་བསལ་གྱི་དཀྱིལ་ཤར་ལུང་པར་མང་པོ་ཞིག་འགྲོ་དགོས་རེད་ཟེར་བ། བྱས་ཙང་དཀྱིལ་ཤར་ལུང་པ་ལ་དམག་བྱུང་འདི་བྱེད་དུས་ཙམ་པ་ཡིན་ན་གཞོན་སྐྱེས་དེ་ཚོ་དཀའ་ངལ་ཞེ་པོ་ཞིག་འཕྲད་བསྡད་ཡོད་རེད་པ། འོང་འདི་བྱས། དེ་ནས་ཡིན་ན་ཀ་རབ་ཤན་ཟེར་དེ་ལྐོག་ཟ་རུལ་སུངས་མེད་པ་བཟོས་བྱས་པ། ཁོང་ཚོ་གཞུང་གིས་འོང་འདི་ག་ལ་ཨ་ནི་འགན་འཁྱེར་ཡས་རེད། ད་ལྟ་བལ་ཡུལ་གྱི་སྲིད་བློན་གསར་པ་བ་ལིན་དཱ་ ཤཱ་ཁོང་གིས་ཡིན་ན་བསྐོ་བཞག་གནང་པའི་ནང་སྲིད་བློན་ཆེན་བྱས་རེད་པ། སུ་ཏན་གུ་རུང་ལས་བྱས། དེ་ནས་ད་ལྟ་དཔལ་འབྱོར་བཀའ་བློན་རེད་པ། སྭ་ནི་ཝེ་གྷལ་ལ་ཁོང་ཚོ་བྱས་རེད་པ། ཨ་ནི་ཁོང་གི་བར་ལ་ད་དུང་ཨ་ནི་བློན་ཆེན་བཀའ་བློན་ཟེར་མ་རེད་པ། 14་ནས་15་བར་ཡོད་རེད་ས། ཚང་མ་ལོ་ཡིན་ན་ཨ་ནི་གཞོན་སྐྱེས་ཉམས་མྱོང་ཡོད་རྒྱུ་ཕུན་སུམ་ཚོགས་པོ་ཡོད་རྒྱུ་འདྲ་ཡོད་པ་དེ་འདྲ་རྐྱང་རེད་ས། མི་རབས་གསར་པ། བལ་པོའི་གི་སྔོན་མ་གི་ཨ་ནི་སྲིད་བློན་ཟུར་པ་དང་ནང་སྲིད་བཀའ་བློན་ཟུར་པ་དེ་ཚོ་འཛིན་བཟུང་བྱས་ཏེ་ཡིན་ན་བལ་ཡུལ་ནང་ལ་གོང་དུ་ཞུས་ཚར་བ་ནང་བཞིན། 2025་སྤྱི་ཟླ་9་པའི་ནང་ལ་སྐད་འབོད་ཅིག་ཟིང་འཁྲུག་ཅིག་ལངས་པའི་སྐབས་སུ་ཡིན་ན་མི་76་གྲོངས་པ་རེད་ཟེར་བ། 76་ཉི་མ་དང་པོའི་སྐབས་སུ་ཡིན་ན་ཨ་ནི་ངོ་རྒོལ་བྱེད་མཁན་རེད་པ། ཟིང་འཁྲུག་ནང་མཉམ་ཞུགས་གནང་མཁན་མི་19་མེ་མདའ་བརྒྱབ་བྱས་བསད་པ་རེད་ཟེར། དེ་ནས་ཡིན་ན་རྗེས་ནས་མི་50་ཞིག་དེ་བས་ཀྱང་མང་ཕྱིན་པ་རེད་ཟེར་བསད་བྱས་རེད་པ། ཁྱོན་བསྡོམས་ཡིན་ན་མི་76་ཞིག་འདི་ནང་ལོགས་ལ་དེ་འདྲའི་སྒྲིག་ཆས་གོན་བསྡད་མཁན་སློབ་གྲྭ་འགྲོ་བསྡད་མཁན་གྱི་སྤུ་གུ་ཆུང་ཆུང་ཅིག་ལ་ཨ་ནི་མེ་མདའ་བརྒྱབ་བྱས་བསད་པ་རེད་ཟེར། འོ་འདི་རྐྱེན་བྱས་ཡིན་ན་ད་ལྟ་ད་འདི་ནང་ལོགས་ལ་དབང་ཆ་བེད་སྤྱོད་ལོག་པ་བཏང་མཁན་ཡོད་རེད་པ། དེ་ཚོ་ཡིན་ན་གཅིག་གཅིག་གཅིག་བྱས་ཟིན་གྱི་ཡིན་བྱས་བྱས་ཨ་ནི་བལ་པོའི་གི་ནང་སྲིད་བཀའ་བློན་ཡོད་རེད་པ་གསར་པ་དེ་ཨ་ནི་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་གནང་ཤག་དེ་འདྲའི་བལ་ཡུལ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡས་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཨ་རི་གི་ཌོ་ལར་ཡོད་རེད་པ། པེ་ཤག་གསར་པ་དེ་2026་གི་དབྱར་ཁའི་སྐབས་སུ་ཐོན་ལེ་རེད་ཟེར་བ་མར་འགྲེམས་སྤེལ་བྱེད་ཀྱི་རེད། འོ་འདི་གར་ཡིན་ན་སྲིད་འཛིན་ཁྲོམ་གྱི་ཨ་ནི་མཚན་རྟགས་དེ་བཀོད་བཞག་ཡོད་རེད། དེ་ཡིན་ན་ཨ་རི་གི་སྲིད་འཛིན་ཅིག་རེད་པ། འོ་འདི་གི་སིག་ནེ་ཅར་ཟེར་གྱི་མཚན་རྟགས་དེ་ཨ་རི་གི་ཌོ་ལར་སྒང་ལ་དངུལ་སྒང་ལ་ཨ་ནི་མཚན་རྟགས་བཀོད་པ་དེ་ཨ་རི་གི་ལོ་རྒྱུས་ནང་ལ་ཟིན་ཐོ་གསར་པ་ཟེར་བ་ཐོག་མ་དེ་ཆགས་བསྡད་ཤག་དུས་རྒྱུན་བྱས་པ་ཡིན་ན་ཨ་རི་གི་ཌོ་ལར་ཡོད་རེད་པ། དེའི་སྒང་ལ་ཨ་ནི་མཚན་རྟགས་ཞིག་འདུག་གས། འོ་དེ་ཡིན་ན་ཨ་རི་གི་Treasury Secretary ཟེར་འདུག་ག་ཨ་རི་གི་དངུལ་གྱི་བློན་ཆེན་ཡོད་མ་རེད་པས། ཁོང་གི་མཚན་རྟགས་དེ་བཀོད་བཞག་དགོས་རེད་ཟེར་བ། ད་ལྟའི་ཆ་ནས་ཡིན་ན་ཨ་རི་གི་Treasury Secretary ཟེར་དུས་བློན་ཆེན་དེ་ཡིན་ན་Scott Bessent རེད་ཤག་དེ་ནས་ཡིན་ན་2026་གི་སྤྱི་ཟླ་6་པའི་ནང་ཡིན་ན་ཨ་རི་གི་ཌོ་ལར་སྒོར་མོ་100་བྱེད་རྒྱུ་ཡོད་རེད་པ། འོ་འདི་གསར་པ་ཅིག་མར་འགྲེམས་སྟོན་བྱེད་ཀྱི་རེད་ཟེར། རི་ཌི་ཛའིན་ཟེར་གྱི་འདུག་ག་བཟོ་བཀོད་གསར་པ་བྱེད་རྒྱུ་ཅིག་འོ་འདི་ཡིན་ན་ཨ་རི་འདི་རང་དབང་རག་བྱས་ལོ་250་ཕྱིན་པའི་ཨ་ནི་དགའ་སྟོན་གྱི་མཛད་སྒོ་དང་སྟབས་བསྟུན་བྱས་ཡིན་ན་འགྲེམས་སྤེལ་བྱས་རེད་ཤག་ཨ་རི་གི་དཔལ་འབྱོར་འདི་སྔར་ལས་དར་ཞིང་རྒྱས་པ་འདི་མཚོན་གྱི་ཡོད་རེད། འོ་འདི་འདྲའི་ཨ་རི་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡས་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་གསར་འགྱུར་གཉིས་པ་འདི་རྒྱ་ནག་དང་འབྲེལ་བའི་གསར་འགྱུར་ཞིག་འདུག་ཟེར་བ། རྒྱ་ནག་ནང་ལོགས་ལ་དཔོན་པོ་མཐོ་པོ་ཞིག་འདུག་རེད་པ། མོ་རང་ཡིན་ན་ཤིན་ཅང་ནས་རེད་ཤག་མོ་རང་གནས་དབྱུང་བཏང་ཡ་རེད། དེ་ནང་བཞིན་གྱི་མོ་རང་གུང་ཁྲན་ཏང་གི་ཏང་མི་རེད་འདུག་ག་འོ་དེ་ནས་ཕུད་ཡས་རེད་ལབ་བསྡད་ཤག་རེད་པ། ད་མོ་རང་ལ་ཆ་མཚོན་པ་ཡིན་ན་ད་ལྟ་རྒྱ་ནག་གི་མི་དམངས་ཆབ་སྲིད་གྲོས་མོལ་ཚོགས་འདུ་སྐབས་13་པའི་རྒྱལ་ཡོངས་ཨུ་ཡོན་ལྷན་ཁང་གི་སློབ་གསོ་བྱས་རེད་པ། ཚན་རིག་བྱས། འཕྲོད་བསྟེན་བྱས། ལུས་རྩལ་ཨུ་ཡོན་ལྷན་ཁང་གི་ཀྲུའུ་རིན་གཞོན་པ་རེད་ཤག་ཟེར་བ། ད་ཀྲུའུ་རིན་གཞོན་པ་དེ་ཡིན་ན་རྒྱ་ནག་གི་ཆབ་སྲིད་ཀྱི་ཁྲིམས་ལས་འགལ་བའི་ལས་ཀ་བྱས་སོང་བྱས་བྱས་ཡིན་ན་གནས་དབྱུང་བཏང་གི་ཡིན་ལབ་ནས་རྒྱ་ནག་གུང་ཁྲན་ཏང་གི་ཏང་མི་གི་ནི་མི་ཚོགས་མི་ཅིག་རེད་འདུག་ག་འོ་དེ་ནས་ཡང་ཕུད་ཀྱི་ཡིན་ལབ་བསྡད་ཤག་བ། རྒྱ་ནག་གི་དཔོན་པོ་མཐོ་ཤོས་བུད་མེད་ཞིག་འདུག་མོ་རང་གི་མིང་ལ་ལིའུ་ཧུའེ་ཟེར། མོ་རང་ཡིན་ན་ད་ལྟའི་ཆ་ནས་ཀྲུང་གོ་མི་དམངས་ཆབ་སྲིད་གྲོས་མོལ་ཚོགས་འདུ་སློབ་གསོ་བྱས། ཚན་རིག་བྱས། འཕྲོད་བསྟེན་བྱས་རེད་པ། རིག་གཞུང་བྱས། ལུས་རྩལ་བྱས། དེ་ཚོའི་ལྷན་ཚོགས་ཀྱི་ཀྲུའུ་རིན་གཞོན་པ་རེད་ཤག་ཟེར་བ། དེ་རིང་རྒྱ་ནག་གི་CCTV ཟེར་བ་ཁོང་ཚོའི་གི་གསར་ཁང་ནང་ག་རེ་བཤད་འདུག་ལབ་ཡིན་ན་མོ་རང་ལས་གནས་ནས་གནས་དབྱུང་བཏང་གི་རེད་བྱས་བྱས་གསལ་བཤད་བྱས་བསྡད་ཤག་རང་ཡིན་ན་སྔོན་མ་ཉིང་ཤ་ཞེས་པའི་ཁ་ཆེ་རེད་འདུག་ག་ཁ་ཆེ་གི་ནི་ས་ཆ་ཞིག་འདུག་རེད་པ། ཉིང་ཤ་ཧུའེ་ཙུའུ་ཙི་ཀྲི་ཆུས། ཉིང་ཤ་ནི་ཁ་ཆེ་གི་རང་སྐྱོང་ལྗོངས་ལས་དེའི་གི་དཔོན་པོ་མཐོ་ཤོས་ཡང་བྱས་ཤག་ཆ་མཚོན་པ་ན་ཁ་ཆེ་བྱས་བྱས་རེད་པ། ནི་རྒྱ་ནག་གི་དཔོན་རིགས་མཐོ་པོ་ཅིག་དང་ནི་གུང་ཁྲན་ཏང་གི་ཏང་མི་ཅིག་ཡིན་པ་དེ་ཉུང་ཤས་ནང་ནས་གཅིག་རེད་ས། དམིགས་བསལ་གྱི་བུད་མེད་ཅིག་མོ་རང་དེ་རིང་གི་རྒྱལ་སྤྱིའི་གསར་ཁང་ནང་ག་རེ་མཉམ་སྤྱོད་བྱས་སོང་ལབ་ན་རྒྱ་ནག་གི་ཀྲུང་གོ་མི་དམངས་ཆབ་སྲིད་གྲོས་ཚོགས་སྐབས་13་པའི་རྒྱལ་ཡོངས་ཨུ་ཡོན་ལྷན་ཁང་གི་སློབ་གསོ་དང་ཚན་རིག་འཕྲོད་བསྟེན་ལས་ཁུངས་བྱས་ར་ལུས་རྩལ་ཨུ་ཡོན་ལྷན་ཁང་རེད། ཨུ་ཡོན་ལྷན་ཁང་གི་ཀྲུའུ་རིན་གཞོན་པ་ནས་གནས་དབྱུང་བཏང་གི་རེད། 会开除党籍处分。 开除党籍处分 ཟེར་བ། 开除党籍处分 ཟེར། 按规定取 ཨོ་དེ་ཡིན་ན་ད་ལྟ་མོ་རང་གུང་ཁྲན་ཏང་གི་ཏང་མི་ཞིག་འདུག་ག་འོ་དེ་ནས་མར་ཕུད་ཀྱི་རེད་ཟེར། 消其享受的待遇，收缴其违纪违法所得。 དེ་ནས་མོ་རང་ལ་ཐོབ་ཐང་ཡོད་རྒྱུ་ཚང་མ་ལོ་མེད་པ་བཟོ་གི་རེད། 将其涉嫌犯罪问题移送检察机关。 བྱས་ཙང་མོ་རང་ཡིན་ན་ད་ལྟ་བརྟག་དཔྱད་བྱེད་ས་འབྱོར་བ་ཨོ་ཞིབ་བཤེར་བྱེད་ས་འོ་འདི་ལ་བསྐྱལ་ཚར་བ་རེད། 依法审查起诉，所涉财物一并移送。བྱས་ཙང་མོ་རང་མཉམ་དུ་ཡིན་ན་མོ་རང་གི་རྒྱུ་ནོར་ཡོད་རེད་པ། སྒེར་གྱི་རྒྱུ་ནོར་ཚང་མ་ལོ་ཡིན་ན་ཨ་ནི་མོ་རང་གི་འབྲེལ་ཡོད་ཀྱི་རྒྱུ་ནོར་ཚང་མ་ལོ་ཡིན་ནའི་ལས་བཀག་ཉར་བཟོ་མ་རེད་པ། མཉམ་ཉར་བསྡད་ཆོག་བེད་སྤྱོད་བཏང་མ་ཆོག་ཅེས་མི་སྒེར་གྱི་འོང་དེ་འདྲས་བཟོས་རེད་བྱས་བྱས་ཁོ་རང་ཚོའི་གི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་མཉམ་སྤྱོད་ཞུ་ཡའི་ལེ་ཚན་དེ་མཇུག་བསྡུས་ཡིན། ལེ་ཚན་མཇུག་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་རྗེ་གནང་རོགས་གནང་ཞུ། དེ་ཅང་གོ་པ།